དེ་ནས་ང་ཚོ་དཀར་མཛེས་སྤོ་ལོ་རྩེད་མི་ཐམས་ཅད་ཀྱིས་ད་རྩེད་མོ་དེ་དཔེ་ཡག་པོ་རྩེས་གནང་སོང་ཨ། དངོས་གནས་བཀའ་དྲིན་ཆེ། ད་དེ་གི་སྟེང་ནས་ང་གི་བསམ་ཚུལ་ཁ་ཤས་ཅིག་བཤད་བསམ་གི་ཡོད། དེ་ནས་ཁ་སང་ཞག་ང་དང་རོགས་པ་ཁ་ཤས་ཡོད། ང་ཚོ་མཉམ་དུ་ལ་ཕར་ཚུར་སྐད་ཆ་ཟེར། ཨོ་ད་རེས་ཁྱོད་ཚོ་རོགས་པ་ཁྱེད་ཀྱིས་དཔེ་མི་སྲིད་པའི་ཡག་པོ་བཟོས་འདུག་ཨོ་ཨན་བརྒྱད་པ་ནས་ན་འཛུལ་ཤག་ཟེར། ངས་དེ་ལ་ཕར་ལན་དེ་འདྲ་ཟེར་རྒྱབ་ལེ་རེད། ད་ཨན་བརྒྱད་པ་བཟོ་ན་ཆི་མ་རེད་ད། འདི་ཨན་བརྒྱད་པ་བཟོ་ན་ཆི་མ་རེད། ད་ང་རེ་བ་ལ་ཨན་དང་པོ་རག་རྒྱུ་དེ་རེ་བ་ཡོད་ཟེར་ལ། ཨ་ཛོ་ཕ་ཟེར་ནས་ཕ་ཧ་ལས་ལས་ཟེར་ནས། ག་བ་རག་གི་རེད། ང་ཚོ་བོད་པ་མ་གི་དོ་མ་རེད་ད། སྤོ་ལོ་རྒྱག་འོང་རྒྱུ་འོ་མ་རེད་པ། ཡིན་པ་ལ་འགྲན་བཙོང་དཔེ་དཀའ་ལས་ཁག་པོ་ཡོད་ད། རྒྱུ་མཚན་ཅི་རེད་བཟོ། རྒྱུ་མཚན་ད་ཆ་ཡི་མི་ཤེས་ལོ། སྒྲུང་ཁྲང་མི་ཤེས་ལོ། སྤོ་ལོ་རྒྱག་མི་ཤེས་ལོ། ཨོ་སློབ་སྦྱོང་མ་བྱས་ལོ། ལུང་པ་གན་འགྲན་ཡོང་འདུག་ཨོ་རེད་གྲོགས་པོ། ད་ཡིན་ད་དེ་འདྲ་ཡིན་གྱི་རེད་དེ། ཡིན་ན་ང་ཚོ་མི་བཟོ་རྒྱུ་དེ་ལག་པ་གཉིས་ཡོད་ལོ་འདྲ་འདྲ། མ་ཡིག་གཉིས་ཡོད་ལོ་འདྲ་འདྲ། རྐང་པ་གཉིས་ཡོད་ལོ་འདྲ་འདྲ་རེད། གཅིག་ནི་དེ་རེད། གཉིས་ནི་ང་ཚོ་ཅི་མདོ་དབུས་མཐོ་སྒང་གི་མི་ཟེར་རྒྱུ་དེ་ཤུགས་དགོས་ན་འདྲ། རྒྱུག་དགོས་ན་འདྲ། ཅི་དངོས་གནས་ཀྱི་ཕ་སྟག་འདྲ་འདྲ། གཟིག་འདྲ་འདྲ། གནའ་སྔ་ཚན་འདྲ་བའི་དགོས་ན་ཀི་ཀི་དེ་ན་སྟག་ལྐུགས་མ་གཟིག་ལྐུགས་མ་རྫོང་རེད། བ་དེ་ལ་སྟག་འདྲ་འདྲ། བ་དེ་ལ་གཟིག་འདྲ་འདྲ་ཡོད་ཚོ་མང་པོ་ཅི། རྩ་བ་གི་སྟེང་ནས་ཅི་ང་ཚོ་བོད་མི་རིགས་ཟེར་རྒྱུ་དེ་ཅི་ས་དེ་ལ་ཅི་དཔའ་ཆགས་མ་མྱོང་བསྡད་པ་ཅི་ས་ལ་དེ་རིང་ཁྱབ་བདག་ཏུ་དགོས་ན་ཅི་བ་འདྲ་འདྲ་ཡིན་ཟེར་འདུག་རྒྱུ་དེ་རིགས་མི་ཚེ་ཅི། དཔེར་ན་ཅི་ངར་ཤུགས་ཟེར་ནི་འདྲ། གསོན་ཤུགས་ཟེར་ནི་འདྲ། སྐབས་དེ་དུས་འདྲ་བའི་དགོས་ན་ཅི་ལས་སྐྲག་མོ་འོང་འདུག་གོ་དེ་ལས་ཤེས། མདོར་བསྡུས་ན་དེ་རིང་དུས་རབས་21པ་གི་མི་ཡིན་ན་ང་ཚོ་གི་ཅི་ཕ་མྱེས་ཡང་མྱེས་ནས་ཕ་རྒྱུད་འོང་འདུག་ཅི། བོད་མི་རིགས་ཟེར་རྒྱུ་དེ་ཅི་ཡིན་ལ་མ་འདྲ་ལས་གི་ཅི་སེམས་ལ་ཅི་སྤོབས་པ་དང་ངར་ཤུགས་དང་དེ་འདྲ་ཅི་ཡོད་ལན་འདྲ་ཤ་འདོར་རོ་རེད། དེ་ངས་ཁོ་ཚོ་ལ་ལབ་ལ་ད་ཅི་ཡི་ཆུ་ཚོད་རྫོགས་རྒྱུ་དེ་རེད། རྒྱུ་མཚན་མེད་པ་མ་རེད། ཡིན་ན་མཐའ་གཅིག་གི་དེ་འདྲ་ཟེར་རྒྱུ་ཡོད་མ་རེད། ཉིན་གཅིག་གི་རླུང་རྟ་དར་མིན་ཟེར་རྒྱུ་དེ་ཡོད་ལེ་རེད། གཅིག་ནི་དེ་རེད། ཉིན་གཅིག་གི་སྟེང་ནས་ཅི་ཁོ་རྐང་པ་གཉིས་ཡོང་ལོ་འདྲ་འདྲ་རེད། སྨད་གཉིས་ཡོང་ལོ་འདྲ་འདྲ་རེད། དུ་རྒྱུ་ལོ་འདྲ་འདྲ་རེད། ང་གི་སྟེང་ནས་ང་གི་ཁེ་དགོས་རྒྱུ་རེད། ང་འདྲ་ཡིན་ན་ཨན་དང་པོ་རག་རྒྱུ་ལ་ད་རེས་རེ་བ་ཆེན་པོ་ཡོད་ཟེར། ད་རེས་ཨན་དང་པོ་མ་རག་ན་ང་འདྲ་ཡིན་ན་ད་ཅི་བཟོ་དགོས་རེད་ཟེར་ན། འོ་ད་སྤྱིར་བཏང་གི་རེད། ཡག་པོ་རྒྱག་འོང་ལ་རེད་དེ། དེ་ཙམ་སེམས་ཚེ་ས་མི་འདྲ་ཚོ་སྐད་ཆ་བཤད་འོང་རེད། དེ་ང་ཚོ་རྦད་དེ་སྐད་ཆ་བཤད་ཡ་མི་འདུག་ད་ཡོད་མ་རེད་བསམ། དེ་ངས་དཔེར་ཆ་བཞག་ལ་གལ་སྲིད་ད་རེས་ང་ཚོ་གི་དཔེར་ན་བོད་རིགས་ཀྱི་སྤོ་ལོ་རྒྱག་མི་དེ་ཚོ་འོ་རྒྱ་ནག་གི་འགྲན་བསྡུར་ནང་མ་སོང་མཁན་ཅིག་ར། འོ་ད་ང་གི་བོད་པ་སྤོ་ལོ་རྒྱག་མི་དེ་རྒྱ་ནག་འགྲན་བསྡུར་ལ་འགྲོ་དགོས་རེད་ད། བཟོ་རྒྱུ་ཡིན་ཟེར་གྱི་ཀ་ཕར་འགྲོ་རྒྱུ་ཡིན་ཟེར་གྱི་སྣ་ཚོགས་ལོག་འགྲོ་གི་རེད་བཟོ་ནས་སྐད་ཆ་བཤད་འོང་ལ་གི་མེད་ཁ་ད་བསམ། ཨེ་རེད། ར་མཆུ་རང་གིས་ཟོས་ན་དོང་ག་རེད་ཟེར་ལེ་རེད། དེ་ནས་མི་གིས་ཟོས་ན་ལྷ་ར་ལྷོ་ར་རེད། མདོར་བསྡུས་ན་ང་ཚོ་སྤོབས་པ་བཟོ་རྒྱུ་དེ་སྙིང་སྟོབས་བཟོ་རྒྱུ་དེ་ལ་མདོར་བསྡུས་ན་སེམས་ཐག་རྩ་བ་རང་ནས་དེ་ནས་ཡོད་ཉན་གི་མ་རེད། འཇིག་རྟེན་གྱི་ལས་ཀ་ལས་དགོས་ན་ངས་མི་ཧྲབ་རྒྱུ་ཆེའོ། ངས་མི་གཡོ་རྒྱུ་ཆེའོ། ངས་མི་བ་རྒྱུ་ཆེའོ། ངས་མུ་མཐུད་ནས་སློབ་སྦྱོང་ཟེར། ངས་མུ་མཐུད་ནས་འབད་བརྩོན་ཟེར། ངས་100%གི་ང་ཨན་དང་པོ་ནས་འགྲོ་ལེ། འོ་ཡ་100%གི་ཅིག་སེམས་ལ་སྤོབས་པ་བཟོ་རྒྱུ་དང་ཧམ་སེམས་བཟོ་རྒྱུ་དེ་ཡོད་དགོས་གི་རེད་མ་གཏོགས་པ་གི་དངོས་གནས་དྲང་གནས་ཀྱི་ང་ཚོ་འགྲིག་གི་མི་འདུག་རེད། དེ་ནས་ཏུར་བི་ཡོང་རུ་ང་རོགས་པ་ཚོ་ཁ་ཤས་མཉམ་དུ་ལ་སྐད་ཆ་ཕར་བ་ཚུར་བ་ཡོང་གི་སོ་སོ་བོད་མི་རིགས་བཟོ་རྒྱུ་དེ་སྙིང་ཆུང་ཆུང་འདྲ་ཅིག་ཆེ་མི་གཡོ་བདེ་ཐང་འདྲ་ཅིག་མི་བ་བདེ་ཐང་འདྲ་ཅིག་ངོས་འཛིན་མི་འདུག་འདུག་དེ་དཔེ་སེམས་སྐྱོ་པོ་འདྲ་ཅིག་བྱུང་། མདོར་བསྡུས་བྱས་ན་ད་རེས་རི་བོ་ཆེ་བ་གི་སྤོ་ལོའི་རུ་ཁག་དེ་དེ་ནས་ཨན་བཞི་པ་ནང་ནས་འཛུལ་སོང་འོ་རེད། ད་མཐའ་གཅིག་གི་རེ་བ་ག་རེ་འོ་ཟེར་ན་ཨན་དང་པོ་དེ་ལེན་དགོས་ཟེར། ཨན་ཅན་མི་ཅན་ལེན་དགོས་ཟེར་རེད། འོ་ང་གི་མཐའ་གཅིག་གི་རེ་བ་དེ་ཡིན་ཟེར་གྱི། དེ་ནས་གཉིས་ནས་དེ་ནས་ང་ཚོ་ཕ་ཡུལ་རི་བོ་ཆེ་བ་གི་དེ་ནས་དཀར་མཛེས་སྤོ་ལོ་གི་རུ་ཁག་ལ་དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེ། དཔེ་ཡག་པོ་བྱུང་། དཔེ་དགའ་པོ་བྱུང་། འཛམ་བུ་གླིང་གི་སྟེང་ལ་དེ་རིང་ཁ་སང་རྩེད་མོ་མང་པོ་ཅིག་རྩེ་ཧ་ཡོད་རེད་རེད་ལ། དེ་ནས་ང་ཚོ་བོད་པ་གི་ནང་ལ་ད་རྟ་འདྲ་རྒྱའུ། དེ་ནས་ཀྱི་ནང་ཕན་ཚུན་གྱི་དཔེ་དེ་ལ་ཁ་ཕོ་རེ་འདྲ་བའི་སྡེ་ཤོག་ཁག་གཉིས་ཀྱི་དཔེ་དེ་ལ་ཁ་ཕོ་རེ་འདྲ་བའི་འདུག་ཅན་ནི་མི་ཚེ་ཡིན། དེ་ནས་ཁྱེད་ད་རྒྱ་ནང་གི་དོ་སྣང་བའི་འགྲོ་རྒྱུ་རྒྱ་ཡོང་དེ་ར་ཕ་ཤོག་རྒྱ་ནང་གི་དོ་སྣང་བའི་འགྲོ་རྒྱུ་གི་རྩེད་མོ་ཅིག་རྩེ་འགྲོ་མཁན་ང་ཚོ་བོད་མདོ་དབུས་མཐོ་སྒང་ནས་མི་རིགས་དུ་རེད། ད་ད་རེས་ང་ཚོ་རི་བོ་ཆེ་དཀར་མཛེས་སྤོ་ལོ་རུ་ཁག་དེ་གི་དེ་ནས་ཁྱེད་རྒྱ་ནང་གི་མི་ཐམས་ཅད་གི་རེད། ད་ཁྱེད་ཀྲུང་གོ་རྒྱ་ནང་གི་མི་ཐམས་ཅད་ཚང་མ་གི་དོ་སྣང་བཟོ་དགོས་མ་ཅིག་བཟོས་སོང་། སེམས་གཏིང་ནས་དགའ་པོ་ཞིག་འདུག་དངོས་གནས་དྲང་གནས་འདུག་ད་རུང་མུ་མཐུད་ནས་ཤོག་རྒྱུག་ཤོག་མུ་མཐུད་ནས་དེ་ནས་ཨན་དང་པོ་སོ་ཤོག་དགོས་ཀྱི་དེ་ལ་ཨན་དང་པོ་དེ་ནང་ས་ཡོང་ས་ད་རེ་བ་ཆེན་པོ་རེ་སྒུག་ཆེན་པོ་གི་ངང་ནས་དེ་ནས་ཕ་ཡུལ་གཅིག་པ་གི་སྤུན་ཟླ་ཐམས་ཅད་དཀར་མཛེས་སྤོ་ལོ་རུ་ཁག་ཐམས་ཅད་སྒུག་བསྡད་པ་ཡིན་ཨ། འོ་ཡ་བཀྲ་ཤིས་བདེ་ལེགས། ཕམ་པའི་སྟག་ཕྲུག་ཟིག་གི་སྙིང་སྟོབས་རྒྱལ་ཁ་མ་ངོ་མའི་ཧོ་སར་ནང་འགྲོ་ཟིག་གི་སྣང་བ་གནམ་ཞབས་ནས་ཤར་རེད། ད་རེས་ཡ་གྲུབ་ཆེན་ཟེར་ནང་གི་གཏམ་བཤད་གི་མྱི་སེམས་དགེ་ཞོར་ར་མྱི་སེམས་ཅག་ཅོག་གི་གཏམ་རྒྱུད་གི་རང་ཉིད་དམངས་ཞོར་ར་བོད་རང་གཅིག་གི་ངོ་བོ་རུས་པ་གི་སྲུང་ཡི་བོད་རིགས་གཞན་གི་དགའ་ཚོར་སྒོར་མོ་གི་སྐྱོ་རེད། བོད་དབུ་ནག་གི་དབུ་འཕང་ཚོང་གི་སྟབས་བདེ་ཚོང་ཡར་རྒྱས་གི་རེ་བ་ཆང་གི་ལྕགས་དེ་མྱི་བོ་འདྲ་མཉམ་ཞིབ་ས་ནས་མགོ་མོག་དཀར་གང་གི་མཐོ་གི་ཟ། རྟ་བོ་འདྲ་མཉམ་ཞིབ་ས་ནས་ཧྲ་མདའ་གང་གི་མགྱོགས་གི་ཟ། བོད་སྟག་འདྲ་ཡིན་པའི་སྟག་ག་ཚོང་ལམ་གཏོད་ཐ་ཟ། ཚོང་དངོས་རྒྱག་ཡིན་པའི་སྟག་ག་ཡིད་རྟོན་སྲུང་ཐ་ཟ། གོམ་ཞེང་ཆེ་ཆེའི་འབྱོར་སྟངས་དུ་སུ། གོམ་པ་མཐོ་མཐོ་ཡི་འགྱིང་ཚུལ་དུ་སུ། དབུ་ཚང་རྒྱག་ཞོར་ར་ཕྱག་སྲོལ་དུ་སུ། མི་གློ་སྙིང་བྲང་གསུམ་གི་གངས་ལྗོངས་ལུང་བའི་སྙིང་སྟོབས་གི་དར་ཆ་མཐོན་པོ། བོད་མགོ་ནག་གི་མགོན་སྐྱབས་དཔུང་གཉེན། རྒྱ་རྐང་གཅིག་གི་མིང་ཆེན་དམག་པ། ཧུ་ཧུ་ཞྭ་དཀར་ཅན་གི་དཔའ་ཡ་དཔུང་རོགས། སོག་པོ་གུར་དཀར་ཅན་གི་དུང་ཟླ་དཀར་རོ། རྒྱུད་དུས་འཁོར་གི་རིགས་ལྡན་དྲག་པོ་ཆོས་སྲིད་ལུགས། ཕ་ཡུལ་རི་བོ་ཆེའི་དཔའ་རྒོད་ཚོ། ཁྱེད་རྣམ་པས་རྫོང་ཁག་100་ལྷག་ཙམ་ཕམ་པར་བརྒྱབ་ནས་ཨང་གསུམ་པ་ཆགས་ཏེ། རྒྱལ་ཁའི་རང་སྒྲ་དེ་གཡུ་འབྲུག་བཞིན་དུ་རྒྱལ་ཡོངས་ལ་ཁྱབ་པ་ལ་བཀྲ་ཤིས་རྟེན་འབྲེལ་ཞུ། མ་གཞི་ཁྱེད་རྣམ་པའི་སྙིང་སྟོབས་དང་སྤོབས་པ་ནི་རི་བོ་ཧི་མ་ལ་ཡ་ལས་དཔངས་མཐོ་བ་དང་། ཁྱེད་རྣམ་པའི་དམིགས་ཡུལ་དང་ཕུགས་འདུན་རེ་བ་ནི་ནམ་མཁའི་མཐའ་རྒྱ་ལས་ཆེ། ཁྱེད་རྣམ་པའི་མཛའ་བརྩེ་སྲིད་ཐག་ནི་ཆུ་བོ་རྨ་འབྲི་རྫ་གསུམ་གྱི་བཞུར་རྒྱུན་ལས་རིང་ཞིང་། ཁྱེད་རྣམ་པའི་ཡར་རྒྱས་དང་མདུན་སྐྱོད་ཀྱི་གོམ་ཁ་ནི་ཆུ་བོ་ཡར་ཀླུང་གཙང་པོའི་བཞུར་རྒྱུན་བཞིན་ལྷུང་མ་མྱོང་། མདོར་ན་མ་འོངས་པར་ང་ཚོ་གངས་རིའི་ཕོ་རྒོད་ཚོ་གོམ་པ་རེ་རེ་བཞིན་དེ་རིང་གི་རྒྱལ་ཁ་ཆུང་ཆུང་འདི་མ་རྩ་ཟིག་དེ་རིང་གི་རྒྱལ་ཁ་ཆུང་ཆུང་འདི་གོམ་པ་དང་པོ་ཟིན་ནས་ང་ཚོས་འཛམ་གླིང་གི་གར་སྟེགས་ཀྱི་ཁ་ལ་བོད་གངས་ཅན་ལྗོངས་ཀྱི་རྐང་རྗེས་ཅིག་བཞག་ཐུབ་པའི་རེ་བ་དང་སྨོན་འདུན་ཡོད། མ་ཚད་པ་གི་དེ་ནི་ང་ཚོ་རི་བོ་ཆེ་གི་ཚོགས་དཔོན་ཆེན་པོ་པད་མ་དབང་ཆེན་མཆོག་གིས་དེ་ནི་ལུས་རྩལ་བ་ཐམས་ཅད་ལ་སེམས་ཤུགས་མཚོན་བྱེད་ཀྱི་དཔའ་དར་སྤྲད་པ་དང་ཡུལ་དངོས་ལ་ཕེབས་ནས་རྟེན་འབྲེལ་ཞུ་བ་ལ་ང་རང་ཉིད་དགའ་པོ་སོང་། ད་དེ་རིང་འདྲ་བའི་སྒོ་ན་དེ་ནི་ཨ་རོ་བོད་པ་ཚང་གི་ཡོང་མ་གི་ཅང་དུ་མཐོང་ཡིན་བསྡད་འོ། ད་ལུས་རྩལ་བ་ཐམས་ཅད་ཀྱི་དམིགས་ཡུལ་ཡང་འཛམ་གླིང་གི་གར་སྟེགས་ཁ་ལ་ཡིན་ཨ། དེ་ནི་ཨ་རོ་བོད་པ་ཚང་གི་སྦྱིན་བདག་པད་མ་དབང་ཆེན་གྱི་ད་ཡོང་མི་མཐོང་ཆ་འདི་ཡང་ད། རྒྱལ་ཡོངས་མ་ཚད་པ་གི་རྒྱལ་སྤྱི་གི་ཁྲོམ་ར་ནས་ལ་ད་འགྲེམས་སྤེལ་བཟོ་ཐབས་ནས་ང་ཚོ་བོད་གངས་ཅན་ལྗོངས་ཀྱི་ཞིང་འབྲོག་འཚོ་བ་ཡར་རྒྱས་ལ་འགྲོ་བ་དང་། དེ་ནས་མདོ་དབུས་མཐོ་སྒང་གི་དམིགས་བསལ་གྱི་ཡོང་མ་ལ་མ་འོངས་པ་ནས་གོང་ཚད་འཇོག་རྒྱུ་ཡོང་མིན་མཐོང་ཆ་འདི་གི་ཡང་མ་ཡི་གཟུགས་པོ་ལ་ཡང་བདེ་ཐང་བསྐྲུན་ཐུབ་པའི་ད་རེ་བ་སྨོན་འདུན་ད་དེ་འདྲ་ཡོད་ཤ་ཉེ་དགའ་དགའ་སོ། བཀྲ་ཤིས་བདེ་ལེགས། སྐད་གྲགས་བཞག་ད་ལྷ་སྡེ་རུ་ཆེ་བ་གི་སྐད་གྲགས་བཞག་ད་པོ་ཏྲ་རི་སམ་ཐང་ཏྲ། སྐད་གྲགས་བཞག་ད་ད་སྐད་གྲགས་བཞག་ད་ལྷ་སྡེ་རུ་ཆེ་བ་གི་སྐད་གྲགས་བཞག་ད་པོ་ཏྲ་རི་སམ་ཐང་ཏྲ་འབྲོག་ཏྲ་རི་གནམ་ཅིན་ཏྲ་ཟོར་དེ་དངོས་པོ་ཁོ་ད་སྐད་གྲགས་རི་མི་ཡོལ་ཡ་ཏུང་མ་རང་ཡོལ་ཁོ་དེ་རྩིས་ད་སྤྱི་སྟེང་བོ་རེག་མི་བཟོ་རྒྱུ་དེ་གི་དོན་དག་གང་དང་གང་ཡིན་ན་བ་ལ་མ་སི་འཇོན་ལ་མ་སི་ད་བ་ཧ་ཡུག་རེ་འཇོན་ཁོ་ཡུག་རེ་ཤ་ཉེ་ཐམས་ཅད། དེ་ནི་སྤྱི་སྟེང་གི་ཅེ་ལྷ་སྡེ་རུ་ཆེ་བ་ལ་དམིགས་དཔེ་ལྟོས་དུས་ན་ཁམས་པ་ཨ་མདོ་དབུས་གཙང་གསུམ་ཕ་བཙན་ཆེ་ལི་བུ་རྒྱུད་རྟ་བཙན་ཆེ་ལི་ཏི་པོ་མི་རྒྱུད་པ་མ་འབྱོར་སྨུག་པོ་གདོང་རྟ་རྒྱུད་པ་མ་ཆེ་ཁ་ཅན་རེད་དུས་དེ་ལ། ཐམས་ཅད་ཀྱི་མ་འོངས་པ་ལ་རྡོག་རྩ་གཅིག་སྒྲིལ་གྱི་ཤོག་རྒྱུག་ཤོག་ད་ལྟའི་རོ་ཆེ་བ་གི་རྟ་ལ་ཧ་ནི་རྩེ་རྟ་ཀོ་ཆེ་བ་མི་ནི་དེའི་དག་རྫོང་མི་ཐམས་ཅད་ཀྱི་མཐེ་མེ་སེར་པོ་དག་རྒྱུག་དྲུག་སྒྲོག་དཀར་པོ་དང་མང་ཚ་རྒྱུག་རྒྱུག་ཁོར་མེ་ཙང་གྱི་དོ་ཁོར་མེ་ཏོག་གི་ཡིན་དང་མིན་དང་གི་དོ་ཁོར་མེ་ཙང་བའི་རོ་གྱི་བཀྲ་ཤིས་བདེ་ལེགས། སྐད་གྲགས་བཞག་ད་ད་སྐད་གྲགས་བཞག་ད་ལྷ་སྡེ་རུ། ཕ་ཡུལ་ཆེ་ན་འདི་རེད། ཕ་ཡུལ་ཆུང་ན་འདི་རེད། ངའི་ཕ་ལུ་ཆུ་བསྐོར་བའི་འགྲོ་རུ་འདི་ན་ཡོད་རེད། ཕུ་རོང་ས་ལ་སྤྲུལ་པའི་འགྲོ་པ་འདི་ན་ཡོད་རེད། ང་ཚོ་འདི་ལས་བརྒྱུད་པའི་མི་ཞིག་གཞན་ནས་མི་ཉན། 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 མི་ཞིག་གཞན་ནས་མི་ཉན། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་བཀའ་དྲིན་ཆེ།